This is Radio Free Asia. The following program is in Tibetan. ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། བརྩེ་བའི་གསན་མཁན་རྣམ་པ་ཚོ་སྐུ་ཁམས་བཟང་། ད་ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ཨ་མདོ་སྐད་ཀྱི་ཐད་གཏོང་ལས་རིམ་འགོ་འཛུགས་ཀྱི་ཡོད། ང་རྡོ་རྗེ་མཚོ་ཡིན། དེ་རིང་ནི་བོད་རྒྱལ་ལོ་2145་རབ་གནས་ས་ཁྱི་ལོའི་བོད་ཟླ་3་པའི་ཚེས་24་དང་ཕྱི་ལོ་2018་ལོའི་ཟླ་བ་5་པའི་ཚེས་9་རེས་གཟའ་ལྷག་པ་རེད། གཞུག་ནས་ངས་དེ་རིང་གི་ལས་རིམ་ངོ་སྤྲོད་ཞུ་རྒྱུ་ཡིན། དེ་རིང་གི་ལས་རིམ་ཁག་གི་ཐོག་མར་དཔལ་ས་སྐྱ་ཁྲི་ཆེན་རིན་པོ་ཆེ་མཆོག་ཨ་རིའི་རྒྱལ་ས་ཝ་ཤིང་ཏོན་དུ་རྟེན་གཞི་བྱས་པའི་ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་ལ་ཞབས་སོར་བཀོད་ཡོད་པའི་སྐོར་དང་བཅས་དེ་རིང་གི་གསར་འགྱུར་ཁག་ཅིག་དང་། དེའི་རྗེས་ས་གནས་ནས་བཏང་བའི་གནས་ཚུལ་ཞིག་ཡོད། བོད་ནང་གི་ཡུལ་ཤུལ་ཁྲི་འདུ་རྫོང་དུ་ས་འགུལ་བྱུང་བའི་སྐོར་ལ་བོད་ནང་གི་བོད་མི་ཁག་ཅིག་ལ་བཅར་འདྲི་བྱས་པའི་གནས་ཚུལ་ཞིག་ཡོད། མཇུག་ཏུ་རེབ་གོང་སྒོ་དམར་སྡེ་བའི་ས་ཞིང་བཙན་དབང་གི་སྒོ་ནས་རྒྱ་ནག་གཞུང་ལ་བཙོང་དགོས་བྱུང་བའི་གནས་སྟངས་ཀྱི་སྐོར་དང་བཅས་དེ་རིང་གི་ལས་རིམ་ཁག་ལ་གསན་རོགས་གནང་། གསན་མཁན་རྣམ་པ། ང་རྡོ་རྗེ་མཚོ་ཡིན། ད་གསར་འགྱུར་བཤད་རྒྱུ། འཁོན་རིགས་བསྟན་པའི་གསལ་བྱེད་དཔལ་ས་སྐྱ་ཁྲི་ཆེན་རིན་པོ་ཆེ་མཆོག་ཨ་རིའི་རྒྱལ་ས་ཝ་ཤིང་ཏོན་དུ་རྟེན་གཞི་བྱས་པའི་ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་དུ་གདན་འདྲེན་ཞུས་པ་ལྟར། དཔལ་ས་སྐྱ་གོང་མ་ཁྲི་ཆེན་རིན་པོ་ཆེ་མཆོག་དང་བདག་མོ་སྐུ་ཞབས། དེ་བཞིན་སྐུ་བཅར་རྣམ་པ་ལྷན་རྒྱས་ཞབས་སོར་བཀོད་གནང་སོང་། ས་སྐྱ་བདག་ཆེན་རིན་པོ་ཆེ་མཆོག་གིས་བོད་སྐད་སྡེ་ཚན་གྱི་ལས་བྱེད་ཡོངས་ལ་རེ་རེ་བཞིན་མཇལ་ཁ་གནང་གྲུབ་མཚམས། བརྙན་འཕྲིན་ལས་རིམ་ཐོག་བོད་སྐད་སྡེ་ཚན་གྱི་འགན་འཛིན་སྐལ་ལྡན་བློ་གྲོས་ལགས་ཀྱིས་དཔལ་ས་སྐྱ་བདག་ཁྲི་རིན་པོ་ཆེ་མཆོག་ལ་བཅར་འདྲི་ཞུས་ཡོད། བཅར་འདྲིའི་ཞིབ་ཕྲའི་གནས་ཚུལ་འདི་གའི་བརྙན་འཕྲིན་ལས་རིམ་དུ་གསན་གཟིགས་གནང་ཆོག་དཔལ་ས་སྐྱ་བདག་ཆེན་རིན་པོ་ཆེ་མཆོག་གིས་ཟླ་འདིའི་ཕྱི་ཚེས་3་ནས་བཟུང་འདི་ག་ཨ་རིའི་རྒྱལ་ས་ཝ་ཤིང་ཏོན་དུ་གསུང་ཆོས་གནང་ཡོད་ཅིང་། གང་ཉིད་ནས་དུས་རྒྱུན་བཀའ་སློབ་གནང་སྐབས། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དྲིན་སེམས་ལ་བཅངས་དགོས་སྐོར་དང་། བོད་མི་ཚང་མ་ཆིག་སྒྲིལ་བྱ་གལ་ཆེ་བའི་བཀའ་སློབ་གནང་གི་ཡོད་པ་ལྟར། ད་ཐེངས་བོད་མི་རྣམས་ལ་དམིགས་བསལ་བཀའ་སློབ་སྩལ་བའི་སྐབས་སུའང་དེ་ལྟར་གསུངས་གནང་ཡོད་པ་རེད། རྒྱ་ནག་གཞུང་གིས་བོད་ནང་ཕྱི་རྒྱལ་བ་དང་གསར་འགོད་པ་བཀག་འགོག་གི་སྲིད་ཇུས་ལག་བསྟར་གྱིས་མུ་མཐུད་བོད་དེ་ཕྱི་ཕྱོགས་དང་འབྲེལ་བ་མེད་པར་ལོགས་སུ་བཟོས་ཡོད་པའི་སྐོར་ལ། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གིས་གཟའ་མིག་དམར་ཉིན་ཞིབ་འཇུག་སྙན་ཐོ་ཞིག་བཏོན་འདུག་སྙན་ཐོ་གསར་བ་དེའི་ནང་། རྒྱ་ནག་སྲིད་འཛིན་ཞི་ཅིན་ཕིང་གི་དབང་ཆ་གཅིག་སྡུད་ཀྱི་དབང་ཤུགས་ཆེ་རུ་ཕྱིན་པའི་དུས་འདིར། རྒྱ་ནག་གཞུང་གིས་བོད་ཀྱི་ས་མཚམས་སུ་བཀག་སྡོམ་ནན་མོ་བྱས་ཏེ། ཕྱི་རྒྱལ་གྱི་མི་སེར་རྣམས་བོད་ནང་བསྐྱོད་རྒྱུར་ཆོག་མཆན་སྤྲོད་ཀྱི་མེད་པ་དེ་ནི། རྒྱ་ནག་དང་ཕྱིའི་རྒྱལ་ཁབ་ཁག་བར་ཡུལ་མི་ཕན་ཚུན་འགྲོ་སྐྱོད་ཀྱི་སྲིད་ཇུས་འདྲ་མཉམ་དང་དྲང་བདེན་མིན་པ་གསལ་འདོན་གནང་འདུག་སྙན་ཐོ་དེའི་སྐོར་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་འགན་འཛིན་བུ་ཆུང་ཚེ་རིང་ལགས་ཀྱིས་ངོ་སྤྲོད་གནང་དོན། བོད་ནང་ལོགས་ལ་ཅིག་དེང་སྐབས་རྒྱལ་སྤྱིའི་སྤྱི་ཚོགས་ནང་གི་གཞུང་གི་ལས་བྱེད་ཡིན་ནའི་རེད། གསར་འགོད་པ་ཡིན་ནའི་རེད། ཡུལ་སྐོར་སྤྲོ་འཆམ་པ་སུ་ཡིན་པ་ཡིན་ནའི་ཅིག་བོད་ས་ཁུལ་ཡོངས་དང་ལྷག་པར་དུ་བོད་རང་སྐྱོང་ལྗོངས་ནང་ལོགས་སོགས་ལ་བྱས་པས་ན་ཕྱི་མི་ཡོང་ཡག་ལ་འགོག་རྐྱེན་མང་པོ་ཞིག་བཟོས་བྱས་ཅིག་འགྲོ་མ་བཅུག་པའི། རྒྱལ་སྤྱིའི་སྤྱི་ཚོགས་ཁྲོད་གཞུང་གི་ལས་བྱེད་དང་གསར་འགོད་པ། དེ་བཞིན་ཕྱིའི་རྒྱལ་ཁབ་ཁག་གི་མི་སེར་ཡིན་པའི་བོད་མི་སོགས་བོད་ཀྱི་ས་ཁུལ་ཡོངས་དང་ལྷག་པར་དུ་བོད་རང་སྐྱོང་ལྗོངས་ནང་འགྲོ་རྒྱུར་རྒྱ་ནག་གཞུང་གིས་འགོག་རྐྱེན་སྣ་ཚོགས་བཟོ་བཞིན་པ་རེད། ཡིན་ནའང་རྒྱ་ནག་ནང་གི་རྒྱ་རིགས་དང་གསར་འགོད་པ་དག་ཕྱིའི་རྒྱལ་ཁབ་ཁག་ཏུ་གང་འདོད་ལྟར་འགྲོ་མཁན་ཧ་ཅང་མང་པོ་ཡོད་པ་རེད། དེ་ལྟ་བུའི་འདྲ་མཉམ་མ་ཡིན་པའི་གནས་སྟངས་ཐོག་ཞིབ་འཇུག་བྱས་པའི་ཞིབ་ཕྲའི་གནས་ཚུལ་ཁག་ད་ལྟ་བཏོན་པའི་སྙན་ཐོ་འདིའི་ནང་གསལ་འདོན་བྱས་ཡོད་སྐོར་འགྲེལ་བརྗོད་གནང་ཡོད། ཡང་ཞིབ་འཇུག་སྙན་ཐོ་དེའི་ནང་དུ། རྒྱ་ནག་གཞུང་གིས་བོད་ནང་ཕྱི་རྒྱལ་ཡུལ་སྐོར་བར་སྒོ་མོ་ཕྱེ་ཡོད་ལུགས་རྒྱལ་སྤྱིའི་སྟེང་ཁྱབ་བསྒྲགས་བྱེད་བཞིན་ཡོད་པ་མ་ཟད། རྒྱ་ནག་གི་དཔོན་རིགས་ཚོ་ཕྱིའི་རྒྱལ་ཁབ་ཁག་ནང་སྐོར་སྐྱོད་ཀྱིས་བོད་ནང་འཛུགས་སྐྲུན་ཡར་རྒྱས་བཏང་ཡོད་ཚུལ་དང་། བོད་མི་རྣམས་ཀྱིས་བདེ་སྐྱིད་ཀྱི་འཚོ་བར་རོལ་བཞིན་ཡོད་ཚུལ་སོགས་ཁྱབ་བསྒྲགས་རྒྱ་ཆེར་བྱེད་བཞིན་པ་མ་ཟད། གསར་འགོད་པ་ཚོས་ཀྱང་བོད་ནང་གི་གནས་ཚུལ་གསར་འགོད་བྱེད་ཆོག་ལུགས་བཤད་བཞིན་ཡོད་ནའང་། དོན་དངོས་སུ་ཆོག་མཆན་ཐོབ་རྒྱུ་ཧ་ཅང་ཁག་པོ་ཡིན་པ་དང་། བོད་ནང་གི་བོད་མི་རྣམས་ཕྱིའི་རྒྱལ་ཁབ་ཁག་ནང་བསྐྱོད་རྒྱུར་ཆོག་མཆན་མི་སྤྲོད་པར་བཟང་བཙོན་ལྟ་བུར་བཀག་སྡོམ་བྱས་ཡོད་ལུགས་སོགས་གནས་ཚུལ་ཞིབ་ཕྲ་ཁག་སྙན་ཐོ་དེའི་ནང་བཀོད་ཡོད་འདུག་ཁ་ན་ཌའི་གྲོས་ཚོགས་ནང་བོད་རང་སྐྱོང་ལྗོངས་ཀྱི་སྐུ་ཚབ་ཚོགས་པ་ཞིག་གིས་བོད་ཀྱི་གནས་སྟངས་སྐོར་མཚམས་སྦྱོར་བྱ་འཆར་ཡོད་པ་དེས། བོད་རྒྱའི་དཀའ་རྙོག་སེལ་ཕྱོགས་ཐད་རྒྱ་ནག་གཞུང་ཕྱོགས་ནས་གྲོས་མོལ་གྱི་འདུན་པ་ཡོད་པའི་བཟང་ཕྱོགས་ཀྱི་བརྡ་ལན་ཞིག་ཡིན་པའི་རེ་བ་བྱེད་བཞིན་ཡོད་ལུགས་ཁ་ན་ཌའི་བོད་དོན་རྒྱབ་སྐྱོར་ཚོགས་པས་བརྗོད་ཡོད་པ་རེད། ཕྱི་ཚེས་8ཉིན་ཁེ་ན་ཌའི་བོད་དོན་རྒྱབ་སྐྱོར་ཚོགས་པས་གསལ་བསྒྲགས་ཤིག་སྤེལ་བའི་ནང་། རྒྱ་ནག་གཞུང་གིས་བོད་རང་སྐྱོང་ལྗོངས་ཀྱི་མི་དམངས་འཐུས་མི་ཚོགས་ཆེན་གྱི་ཚོགས་གཙོ་གཞོན་པ་པད་མ་དབང་འདུས་ཀྱིས་སྣེ་ཁྲིད་པའི་ལྟ་སྐོར་ཚོགས་ཆུང་དེས་གཟའ་ལྷག་པའི་ཉིན་ཁེ་ན་ཌའི་གྲོས་ཚོགས་ཀྱི་ཕྱི་འབྲེལ་ལས་དོན་ཚོགས་ཆུང་ནང་བོད་ཀྱི་སྐོར་ངོ་སྤྲོད་ཀྱི་གཏམ་བཤད་བྱ་རྒྱུ་ཡིན་འདུག། ཁེ་ན་ཌའི་གྲོས་ཚོགས་ནས་ཨེ་ཤི་ཡའི་རྒྱལ་ཁབ་ཁག་དང་ཁེ་ན་ཌའི་བར་གྱི་འབྲེལ་བའི་གནས་བབ་ཐོག་བསྐྱར་ཞིབ་གནང་བཞིན་པའི་ལས་དོན་ཆ་ཤས་སུ། གྲོས་ཚོགས་ཀྱི་ཕྱི་འབྲེལ་ལས་དོན་ཚོགས་ཆུང་གིས་ཉན་ཞིབ་ཅིག་སྐོང་ཚོགས་གནང་གི་ཡོད་པ་དང་། བོད་རང་སྐྱོང་ལྗོངས་ཀྱི་སྐུ་ཚབ་ཚོགས་པའི་ཉན་ཞིབ་དེ་ནི་བོད་ཀྱི་གནས་ཚུལ་ཕྱོགས་ཡོངས་ནས་ཤེས་རྟོགས་ཀྱི་ཆ་ཤས་ཤིག་ཡིན་འདུག། ཁེ་ན་ཌའི་བོད་དོན་རྒྱབ་སྐྱོར་ཚོགས་པའི་སྤྱི་ཁྱབ་འགན་འཛིན་ཤེས་རབ་མཐར་ཕྱིན་ལགས་ཀྱིས། ད་ཐེངས་ཁེ་ན་ཌའི་འབྲེལ་ཡོད་ཚོགས་ཆུང་དེས་བོད་རང་སྐྱོང་ལྗོངས་ཀྱི་སྐུ་ཚབ་ཚོགས་པའི་ལྷན་དུ་བོད་ཀྱི་གནས་སྟངས་སྐོར་དྲི་བ་དྲིས་ནས་ཉན་ཞིབ་གནང་རྒྱུར་དགའ་བསུ་ཡོད་སྐོར་དང་བཅས་གསུངས་དོན། ང་ཚོ་གི་གྲོས་ཚོགས་འཐུས་མི་ཁག་མང་པོ་ཅིག་ལ་ང་ཚོས་དྲི་བ་མང་པོ་ཅིག་བཟོས་ཀྱི་དྲི་བ་ཡར་ཕུལ་ཡིན་ལ། ཁོང་རྣམ་པ་ད་དེ་རིང་ཕལ་ཆེར་ད་འདི་དྲི་བ་དེ་ ཚོགས་པ་འདིས་ཁེ་ན་ཌའི་གྲོས་ཚོགས་འཐུས་མི་མང་པོ་ཞིག་ལ་བོད་ཀྱི་གནས་སྟངས་དང་འབྲེལ་ཡོད་དྲི་བ་ཁག་ཅིག་ཕུལ་ཡོད་པ་དང་། དེ་དག་ནང་བོད་རྒྱའི་འབྲེལ་མོལ་བསྐྱར་གསོའི་སྐོར་དང་། པཎ་ཆེན་རིན་པོ་ཆེའི་སྐོར། བོད་ནང་ཕྱི་རྒྱལ་ཡུལ་མི་འགྲོ་སྐྱོད་ཆོག་མཆན་སྤྲོད་ཕྱོགས་ལ་སོགས་འདུས་ཡོད་པས། གྲོས་ཚོགས་ནང་དྲི་བ་འདི་དག་འདྲི་བར་རེ་བ་བྱེད་ཀྱི་ཡོད་ཟེར། ཟླ་བ་སྔོན་མར་ཁེ་ན་ཌའི་གྲོས་ཚོགས་ཀྱི་ཕྱི་འབྲེལ་ལས་དོན་ཚོགས་ཆུང་ནང་ཁེ་ན་ཌའི་བོད་དོན་རྒྱབ་སྐྱོར་ཚོགས་པའི་མགྲིན་ཚབ་མ་ཁེ་རོ་བསམ་གྲུབ་ལགས་དང་། བྱང་ཨ་རིའི་སྐུ་ཚབ་དོན་གཅོད་དངོས་གྲུབ་ཚེ་རིང་ལགས་གཉིས་ནས་བོད་ནང་གི་གནས་སྟངས་སྐོར་དང་། བཙན་བྱོལ་བོད་མི་དང་བོད་མིའི་སྒྲིག་འཛུགས་བཅས་ཀྱི་སྐོར་སྙན་སེང་དང་དྲི་བར་དྲིས་ལན་གྱི་ཐོག་ནས་ཉན་ཞིབ་གནང་ཡོད་པ་རེད། ཡུལ་ཤུལ་ཁྲི་འདུ་རྫོང་དུ་ས་ཡོམ་ཆུང་ངུ་འགའ་བསྟུད་མར་བྱུང་ཡོད་པའི་གནས་ཚུལ་སྐོར། བལ་ཡུལ་ནང་ཡོད་པའི་འདི་གའི་གསར་འགོད་པ་ཀུན་བཟང་བསྟན་འཛིན་གྱིས་བཏང་བའི་གནས་ཚུལ་ལ་གསན་རོགས་གནང་། ཟླ་བ་འདིའི་ཕྱི་ཚེས་6གི་ཉིན་མོར་དེང་སྐབས་བོད་ནང་གི་རྒྱ་གཞུང་གིས་དབྱེ་བའི་མཚོ་སྔོན་ཞིང་ཆེན་ཡུལ་ཤུལ་ཁུལ་ཁྲི་འདུ་རྫོང་དུ་ཚད་རིམ་5.3ཅན་གྱི་ས་འགུལ་ཞིག་བྱུང་ཡོད་འདུག་པ་དང་། དེ་མ་ཐག་རྒྱ་ནག་གི་ས་འགུལ་རྟོག་དཔྱོད་ཁང་གིས་གནས་ཚུལ་བསྒྲགས་པ་ལྟར་ན། སྤྱི་ཟླ་5པའི་ཚེས་6ཉིན་གྱི་ཕྱི་དྲོའི་ཆུ་ཚོད་5དང་སྐར་མ་23ཐོག་མཚོ་སྔོན་ཞིང་ཆེན་ཡུལ་ཤུལ་ཁུལ་ཁྲི་འདུ་རྫོང་འཕྲེད་ཐིག་བྱང་དོ་གྲངས་34དང་ཚེག་56དང་། གཞུང་ཐིག་གི་ཤར་དོ་གྲངས་96དང་ཚེག་53དུ་ས་འགུལ་རིམ་པ་5.3བྱུང་ཡོད་ལ། འགུལ་ཁུངས་ཟབ་ཚད་ལ་སྤྱི་ལེ་9ཡོད་པ་སོགས་འཁོད་ཡོད་པ་དང་། དེ་བཞིན་བོད་ཕྱི་ལོགས་ཀྱི་གསར་འགྱུར་བརྒྱུད་ལམ་ཁག་ཏུ་ཡང་གནས་ཚུལ་དེ་ཐོན་ཡོད་པ་རེད། འདི་ག་རླུང་འཕྲིན་ཁང་གིས་ཆེད་དུ་ད་ལྟ་ཡུལ་ཤུལ་ཁྲི་འདུ་རྫོང་དུ་ཡོད་པའི་མི་སྣ་ཁག་ཅིག་ལ་ཐེངས་འདིའི་ས་འགུལ་སྐོར་ལ་ཞིབ་ཏུ་བཅར་འདྲི་བྱས་པར་བརྗོད་ན། ཁྲི་འདུ་ཙ་ཀི་ཙི་དེ་ནས་ད་ས་དོང་ཟེར་ཉ་ཙི་རྒྱུ་ཡོད་རེད་བོ། དེ་ལས་ས་དུམ་པ་ད་དུམ་པ་ཆོག་མེད་ས་དུམ་འདྲ་ཟེར་རྒྱུ་ཡོད་རེད་བོ། ཡ་དེ་ཅན་ཡོད་མ་རེད། དེ་ལྟར་ཁོང་གིས་བརྗོད་དོན་ལྟར་ན། ཁྲི་འདུ་རྫོང་དུ་ས་འགུལ་བྱུང་བ་དེ་ཧ་ཅང་ཤུགས་ཆེན་པོ་དེ་འདྲ་མ་ཡིན་ཡང་། མི་ཚང་མས་དངངས་སྐྲག་བྱེད་དགོས་པ་ཞིག་བྱུང་འདུག། འོན་ཀྱང་ས་འགུལ་ཤུགས་ཆེ་ཤོས་བྱུང་ས་དེ་ནི་མང་ཚོགས་ཀྱི་སྡོད་ཁང་ཡོད་ས་དེ་འདྲ་ཞིག་མ་ཡིན་པས། ས་སྟོང་ཞིག་ལ་འཁེལ་འདུག་པའི་སྟབས་ཀྱིས་གནོད་པ་ཅི་ཡང་ཐེབས་མི་འདུག་ཅེས་བརྗོད་སོང་། གཞན་ཡང་ཐེངས་འདིའི་ས་འགུལ་བྱུང་བ་ང་ཚོས་འདིར་གོ་མ་ཐག་བོད་ནང་གི་ས་གནས་དེ་གའི་གི་འབྲེལ་ཡོད་མི་སྣ་ཞིག་ལ་འབྲེལ་བ་བྱས་ཏེ། མང་ཚོགས་ལ་དཀའ་ངལ་གང་འདྲ་འཕྲད་ཡོད་མེད་ཐད་རྟོག་ཞིབ་བྱེད་རོགས་ཀྱི་འབོད་སྐུལ་བྱས་ཏེ། ད་ལྟ་འབྲེལ་ཡོད་མི་སྣ་ཁོང་གིས་འདི་ག་རླུང་འཕྲིན་ཁང་ལ་བརྗོད་ན། ད་ལ་ནང་འདྲ་དེ་འདྲའི་གོ་ཕོ་ནས་འདྲ་དང་དེ་འདྲའི་རྒྱ་ཆེན་པོ་འདྲ་དེ་འདྲའི་རེད་ཡོད་ས་མ་རེད། ད་ཤེས་རེད། ང་ཚོ་རྡོ་ཚང་འདྲ་རྒྱུ་ད་སང་གི་ཡོད་དེ་སང་འདྲ་དེ་འདྲའི་རྣམ་པ་བྱུང་བ་ས་རེད་མ་གཏོགས། ཤེས་རེད། དེ་འདྲའི་ད་གོད་ཆག་ཡོང་ནི་འདྲ་དེ་འདྲའི་རེད་པ་ཤེས་ད་འདྲ་རྒྱ་ཆེན་པོ་རེད་ཡོད་ས་མ་རེད། དེ་ལྟར་ཁོང་གིས་བརྗོད་དོན་ལྟར་ན། ཁྲི་འདུ་རྫོང་དུ་ས་འགུལ་གྱི་རྐྱེན་པས་མང་ཚོགས་རྣམས་ཀྱི་རྒྱུ་དངོས་ལ་གྱོང་གུད་དང་། ཡང་ན་མང་ཚོགས་རྣམས་རང་ཁྱིམ་དུ་འདུག་མ་ཐུབ་པར་ཕྱི་ལོགས་ལ་བུད་ནས་རྡོ་དཀར་བརྒྱབ་ནས་བསྡད་ཡོད་མེད་ཐད་ས་གནས་ཀྱི་ངོ་ཤེས་གྲོགས་པོ་སོགས་བརྒྱུད་ནས་བརྟག་དཔྱད་གང་ཐུབ་བྱས་ཡོད་པ་དང་། དེ་འདྲའི་གནད་དོན་ཅི་ཡང་བྱུང་མི་འདུག། འོན་ཀྱང་ཐེངས་འདིར་ས་འགུལ་རྒྱུག་ཐེངས་གཅིག་མ་ཡིན་པའི་སྟབས་ཀྱིས་མང་ཚོགས་རྣམས་ཀྱིས་གཟབ་གཟབ་བྱེད་བཞིན་ཡོད་པ་མ་ཟད། མ་འོངས་པར་ཡང་བསྐྱར་ས་འགུལ་འདྲ་བྱུང་ཨེ་ཡོང་སྙམ་ནས་སེམས་ཁྲལ་བྱེད་བཞིན་པ་མང་ཚོགས་ཀྱི་ཁྲོད་དུ་གླེང་སློང་བྱེད་མཁན་ཡོད་པ་དང་། ས་འགུལ་བྱུང་ཡུལ་དང་ཐག་ཉེར་ཆགས་པའི་མང་ཚོགས་ཀྱི་སྡོད་ཁང་སོགས་ལ་གཏོར་བཤིག་ཅི་ཡང་ཐེབས་མེད་ཀི་མོད། སྡོད་ཁང་རེ་ཟུང་ལ་གས་སྲུབས་ཅུང་ཙམ་ཤོར་འདུག། དེར་བརྟེན་ཐེངས་འདིའི་ས་འགུལ་ལ་གནད་དོན་ཆེན་པོ་བྱུང་མི་འདུག་ཅེས་བརྗོད་སོང་། དེ་ལྟར་ན་བོད་ནང་གི་ཡུལ་ཤུལ་ཕྱོགས་སུ་སྔ་ཕྱིར་ས་འགུལ་གྱི་གོད་ཆག་བྱུང་བ་ཆེ་ཤོས་དེ་ནི་དེ་སྔ་ཕྱི་ལོ་2010ཐམ་པ་ལོའི་ཟླ་4པའི་ཚེས་14ཉིན་སྐྱེ་རྒུ་མདོར་ས་ཡོམ་ཚད་རིམ་6.9ཅན་ ཅན་ཞིག་བརྒྱབ་སྟེ། མི་གྲངས་2000་ལྷག་འདས་གྲོངས་སུ་ཕྱིན་ཡོད་པའི་ཡིད་སྐྱོའི་གནས་ཚུལ་བྱུང་མྱོང་ཡོད་པ་དང་། དེའི་རྗེས་སུ་ཡང་2016་ལོར་ཡུལ་ཤུལ་རྫ་སྟོད་རྫོང་དང་ནང་ཆེན་རྫོང་བཅས་སུ་ཡང་ས་འགུལ་ཐེངས་ཁ་ཤས་ལ་བྱུང་མྱོང་ཡོད་པ་རེད་འདུག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཀུན་བཟང་བསྟན་འཛིན་ཡིན། བྱང་ཀོ་རི་ཡའི་གཙོ་འཛིན་ཁེམ་ཇོང་ཨུན་ཡང་བསྐྱར་རྒྱ་ནག་ནང་འཚམས་གཟིགས་སུ་སོང་ཡོད་པའི་སྐོར། གེ་ཐོ་གིས་གནས་ཚུལ་ཕྱོགས་བསྡུས་བྱས་པ་ཞིག་ལ་གསན་རོགས་གནང་། བྱང་ཀོ་རི་ཡའི་སྲིད་འཛིན་ཁེམ་ཇོང་ཨུན་ཡང་བསྐྱར་རྒྱ་ནག་ལ་འཚམས་གཟིགས་སོང་ཡོད་པའི་གནས་ཚུལ་ཡོད་པ་རེད། རྒྱ་ནག་གི་འབྲེལ་ཡོད་གསར་འགྱུར་བརྒྱུད་ལམ་ཁག་ཏུ་གནས་ཚུལ་སྤེལ་བ་ལྟར་ན། སྤྱི་ཚེས་7་ཉིན། བྱང་ཀོ་རི་ཡའི་སྲིད་འཛིན་ཁེམ་ཇོང་ཨུན་རྒྱ་ནག་གི་ཏཱ་ལིན་གྲོང་ཁྱེར་དུ་འབྱོར་ནས། རྒྱ་ནག་དང་བྱང་ཀོ་རི་ཡའི་ཆེས་མཐོའི་དབུ་ཁྲིད་ཡང་བསྐྱར་མཇལ་འཕྲད་བྱས་ཡོད་པའི་སྐོར་བཤད་ཡོད་པ་རེད། 金正恩又来中国见习近平，习近平同金正恩在大连举行会晤。5月7日至8日，中共中央总书记、国家主席习近平同朝鲜劳动党委员长、国务委员会委员长金正恩在大连举行会晤。 བྱང་ཀོ་རི་ཡའི་སྲིད་འཛིན་ཁེམ་ཇོང་ཨུན་སྤྱི་ཚེས་7་ནས་8་ཉིན་བཅས་ཉིན་གཉིས་ཀྱི་རིང་ལ་རྒྱ་ནག་ཏུ་འཚམས་གཟིགས་ཀྱིས། རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིན་དང་མཇལ་འཕྲད་བྱས་ཡོད་འདུག་ལ། མཇལ་འཕྲད་སྐབས་སུ། རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིན་གྱིས། 习近平指出，委员长同志在当前朝鲜半岛局势深刻复杂演变的关键时刻，时隔40多天再次专程来华同我举行会晤。 བྱང་ཀོ་རི་ཡའི་སྲིད་འཛིན་ལགས། དེང་སྐབས་ཁོ་རེ་ཡ་ཕྱེད་གླིང་གི་གནས་སྟངས་ལ་འགྱུར་ལྡོག་མང་བའི་དུས་སྐབས་དམིགས་བསལ་བ་འདིའི་སྐབས་སུ། ཉིན་གྲངས་40འི་རྗེས་སུ་ཡང་བསྐྱར་རྒྱ་ནག་ལ་འཚམས་གཟིགས་གནང་བ་དེ་ནི། སྲིད་འཛིན་མཆོག་དང་བྱང་ཀོ་རི་ཡའི་གཞུང་གིས་རྒྱལ་ཁབ་ཕྱོགས་གཉིས་ཀྱི་འབྲེལ་ལམ་ལ་མཐོང་ཆེན་གནང་བ་ཞིག་ཡིན་པ་དང་། སྲིད་འཛིན་མཆོག་ཐོག་མར་མཇལ་འཕྲད་གནང་བ་ནས་བཟུང་། རྒྱ་ནག་དང་ཁོ་རེ་ཡའི་འབྲེལ་ལམ་དང་། ཁོ་རེ་ཡ་ཕྱེད་གླིང་གི་གནས་སྟངས་བཅས་ལ་བཟང་ཕྱོགས་ཀྱི་འགྱུར་ལྡོག་ཆེན་པོ་བྱུང་ཡོད་སྟབས། ང་རང་ཤིན་ཏུ་དགའ་བོ་བྱུང་ཞེས་བཤད་ཡོད་པ་རེད་ལ། བྱང་ཀོ་རི་ཡའི་སྲིད་འཛིན་ཁེམ་ཇོང་ཨུན་གྱིས། ཁོ་རེ་ཡའི་གླིང་ཕྲན་དུ་རྡུལ་ཕྲན་མཚོན་ཆ་མེད་པར་བཟོ་རྒྱུ་དེ་ནི་བྱང་ཀོ་རི་ཡའི་དམིགས་འདུན་ཡིན་ལ། འབྲེལ་ཡོད་རྒྱལ་ཁབ་ཁག་གིས་བྱང་ཀོ་རི་ཡར་དགྲར་འཛིན་པའི་སྲིད་ཇུས་དང་། བྱང་ཀོ་རི་ཡའི་བདེ་འཇགས་ལ་འཇིགས་སྣང་སྐུལ་བའི་བྱ་སྤྱོད་མ་སྤེལ་བ་ཡིན་ན། རྡུལ་ཕྲན་མཚོན་ཆ་མེད་པར་བཟོ་ཐུབ་པ་ཞིག་ཡིན་པའི་སྐོར་བཤད་ཡོད་པ་རེད། རྒྱ་ནག་དང་བྱང་ཀོ་རི་ཡའི་སྲིད་འཛིན་གཉིས་མཇལ་འཕྲད་བྱུང་བའི་གནས་ཚུལ་ཐོན་མ་ཐག་ཨ་མེ་རི་ཁའི་སྲིད་འཛིན་ཁྲོམ་ཕུ་མཆོག་གིས་ཁྲོ་ཝེ་ཊར་སྟེང་དུ་ཕྱི་ཚེས་8་ཉིན་གྱི་ཞོགས་པར། རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིན་དང་མཉམ་དུ། ཁ་པར་བརྒྱུད་ནས་ཚོང་དོན་ལས་གཞན། བྱང་ཀོ་རི་ཡའི་གནད་དོན་ལ་གླེང་མོལ་བྱུང་ཡོད་པའི་སྐོར་བཀོད་ཡོད་པ་རེད། རྣམ་པ་ཚོས་གསན་བཞིན་པ་འདི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ཡིན། ང་རྡོ་རྗེ་མཚོ་ཡིན། མུ་མཐུད་ནས་གསར་འགྱུར་བཤད་རྒྱུ། རིང་མིན་སྐོང་ཚོགས་བྱ་རྒྱུའི་རྒྱལ་སྤྱིའི་འཕྲོད་བསྟེན་ལྷན་ཚོགས་ནང་ཐའེ་ཝན་མགྲོན་འབོད་མ་བྱས་པ་དེ་ནི། འཛམ་གླིང་འཕྲོད་བསྟེན་སྒྲིག་འཛུགས་ཀྱིས་རྒྱ་ནག་གི་གནོན་ཤུགས་ལ་མགོ་བོ་སྒུར་བ་ཞིག་རེད་ཅེས་ཐའེ་ཝན་གཞུང་གིས་སྐྱོན་བརྗོད་བྱས་འདུག་འཛམ་གླིང་འཕྲོད་བསྟེན་སྒྲིག་འཛུགས་ཀྱིས་ལོ་ལྟར་རྒྱལ་སྤྱིའི་འཕྲོད་བསྟེན་གནས་སྟངས་སྐོར་གྱི་ལྷན་ཚོགས་བསྡུ་སྐོང་གནང་གི་ཡོད་ཅིང་། འདས་པའི་དུས་སུ་ཐའེ་ཝན་ལོ་8་རིང་བསྟུད་མར་ཚོགས་འདུ་འདིའི་ཐོག་མཉམ་ཞུགས་བྱས་ཡོད་ཀྱང་། ད་ལྟ་གནས་ཚུལ་ཐོན་གསལ་ལྟར་ན། ན་ནིང་རྒྱལ་སྤྱིའི་འཕྲོད་བསྟེན་ལྷན་ཚོགས་ནང་ཐའེ་ཝན་མགྲོན་འབོད་བྱས་མེད་པ་དང་། ད་ལོའི་ལྷན་ཚོགས་དེ་ཟླ་འདིའི་ཕྱི་ཚེས་21་ནས་26་བར་སུའེ་སི་ལན་གྱི་གྲོང་ཁྱེར་ཇི་ནེ་ཝར་འཚོགས་འཆར་ཡོད་པ་དང་། འཛམ་གླིང་འཕྲོད་བསྟེན་སྒྲིག་འཛུགས་ཀྱི་མགྲོན་འབོད་ལྟར་ཚོགས་བཅར་རྒྱལ་ཁབ་ཁག་ནས་ཟླ་འདིའི་ཕྱི་ཚེས་7་ཚུན་ལ་དྲ་རྒྱའི་ཐོག་ཐོ་འགོད་བྱེད་ཀྱི་ཡོད་ནའང་། ཐའེ་ཝན་ལ་མགྲོན་བརྡ་བཏང་མེད་སྟབས་ཐོ་འགོད་བྱེད་ཐུབ་མེད་པར་སླར་ཡང་ཟུར་དུ་ཕུད་ཡོད་འདུག་གནས་ཚུལ་འདིའི་སྐོར་ཧྥ་རན་སིའི་གསར་ལས་ཁང་གིས་འདྲི་རྩད་བྱས་པར། འཛམ་གླིང་འཕྲོད་བསྟེན་སྒྲིག་འཛུགས་ཀྱིས་ལན་འདེབས་སྤྱི་བསྒྲགས་ཤིག་སྤེལ་བའི་ནང་། ཐའེ་ཝན་མགྲོན་འབོད་མ་བྱས་པ་དེ་དངོས་གནས་ཡིན་པ་ངོས་ལེན་བྱས་ཡོད་ཀྱང་། དེ་སྔོན་ཐའེ་ཝན་ལ་ལྷན་ཚོགས་དེའི་ཐོག་མཉམ་ཞུགས་ཀྱི་གོ་སྐབས་ཐེངས་མང་ཕུལ་བ་དེ་ནི། ཐའེ་ཝན་དང་རྒྱ་ནག་སྐམ་ས་གཉིས་མཚོ་འགག་ཕན་ཚུན་གྱི་འབྲེལ་བའི་གནས་བབ་ལ་དམིགས་བསལ་བསམ་གཞིག་བྱས་པ་ཞིག་ཡིན་ལུགས་འགྲེལ་བརྗོད་བྱས་འདུག་ཐའེ་ཝན་གྱི་རྒྱ་ནག་སྐམ་སའི་ལས་དོན་ཁང་གིས་གནས་ཚུལ་འདི་ནི། ཆབ་སྲིད་ཀྱི་ངོ་བོ་མ་ཡིན་པའི་འཛམ་གླིང་འཕྲོད་བསྟེན་སྒྲིག་འཛུགས་ཀྱིས་རྒྱ་ནག་གི་ཆབ་སྲིད་ཀྱི་གནོན་ཤུགས་ལ་གཏན་འཁེལ་བྱས་པ་ཞིག་རེད་ཅེས་སྐྱོན་བརྗོད་ཤུགས་ཆེར་བྱས་འདུག་ལ། ཡང་ཐའེ་ཝན་ཕྱི་སྲིད་ལས་ཁུངས་ཀྱིས་སྤྱི་བསྒྲགས་ཤིག་སྤེལ་བའི་ནང་། འཕྲོད་བསྟེན་ནི་གཞི་རྩའི་འགྲོ་བ་མིའི་ཐོབ་ཐང་གི་གནད་དོན་ཞིག་དང་འཛམ་གླིང་ཁྱོན་ཡོངས་སུ་གཅིག་མཚུངས་ཀྱི་རིན་ཐང་ཞིག་ཡིན་སྟབས། ཐའེ་ཝན་འཕྲོད་བསྟེན་དང་འབྲེལ་བའི་རྒྱལ་སྤྱིའི་ལྷན་ཚོགས་ནང་ཞུགས་རྒྱུར་གོ་སྐབས་དང་ཐོབ་ཐང་འདྲ་མཉམ་དགོས་སྐོར་ནན་སྐུལ་བྱས་ཡོད་པ་རེད། རྣམ་པ་ཚོས་གསན་བཞིན་པ་འདི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ཡིན། གཞུག་ནས་སྐད་ཐོག་གིས་བཤད་པའི་གསར་འགྱུར་ཁག་ཅིག་ལ་གསན་རོགས་གནང་། རྒྱལ་སྤྱིའི་ཉེས་ཡངས་ཚོགས་པས་ བོད་ཀྱི་སྐད་ཡིག་སྲུང་སྐྱོབ་ཀྱི་ལས་འགུལ་སྤེལ་མཁན་བཀྲ་ཤིས་དབང་ཕྱུག་ལགས་ཆ་རྐྱེན་གང་ཡང་མེད་པའི་ཐོག་ནས་གློད་གྲོལ་གཏོང་དགོས་ཡོད་དགོས་འདུན་བཏོན་ཡོད་པ་རེད། བོད་ཀྱི་སྐད་ཡིག་སྲུང་སྐྱོབ་ཀྱི་ལས་འགུལ་བ་བཀྲ་ཤིས་དབང་ཕྱུག་ལགས་ཀྱིས། སྤྱི་ཟླ་5་པའི་ཚེས་8་ཉིན་ཁོང་གི་སྐྱེས་སྐར་གྱི་ཉིན་མོ་དེ་བཙོན་ཁང་དུ་གཏོང་དགོས་བྱུང་ཡོད་ལ། དེ་ནི་ཁོང་གིས་རྒྱ་ནག་གི་བཙོན་ཁང་དུ་སྐྱེས་སྐར་གཏོང་སྟངས་ཐེངས་གསུམ་པ་དེ་ཆགས་ཡོད་པ་རེད། བཀྲ་ཤིས་དབང་ཕྱུག་ལགས་ཀྱིས་ཞི་བའི་སྒོ་ནས་བོད་ཀྱི་སྐད་ཡིག་སྲུང་སྐྱོབ་བྱ་དགོས་པའི་ལས་འགུལ་དང་ཞུ་གཏུག་བྱས་པར་བརྟེན་ནས། རྒྱ་ནག་གཞུང་གིས་འཛིན་བཟུང་བྱས་པ་ཞིག་ཡིན་ལ། རྒྱ་ནག་གཞུང་གིས་ཁོང་ལ་མ་ཉེས་ཁག་གཡོགས་ཀྱིས་ལོ་ངོ་15འི་ཁྲིམས་ཐག་གཅོད་སྲིད་པའི་ཚོད་དཔག་བྱེད་ཀྱི་ཡོད་པ་རེད། སྤྱི་ཚེས་7་ཉིན། རྒྱལ་སྤྱིའི་ཉེས་ཡངས་ཚོགས་པས་རྒྱ་ནག་གིས་ཆ་རྐྱེན་གང་ཡང་མེད་པའི་ཐོག་ནས་བོད་ཀྱི་སྐད་ཡིག་སྲུང་སྐྱོབ་ཀྱི་ལས་འགུལ་པ་བཀྲ་ཤིས་དབང་ཕྱུག་ལགས་གློད་གྲོལ་གཏོང་དགོས་པའི་དགོས་འདུན་བཏོན་ཡོད་པ་རེད། གཞན་ཡང་ཟླ་འདིའི་ཕྱི་ཚེས་3་ཉིན་འཛམ་གླིང་གསར་འགོད་རང་དབང་གི་ཉིན་མོ་དང་བསྟུན་ནས། རྒྱལ་སྤྱིའི་རང་དབང་གི་ཚོགས་སྡེ་ཁག་དགུས་མིང་རྟགས་བཀོད་དེ། རྒྱ་ནག་གིས་བཙོན་འཇུག་བྱས་པའི་བོད་ཀྱི་སྐད་ཡིག་སློབ་གསོ་དོན་གཉེར་བ་བཀྲ་ཤིས་དབང་ཕྱུག་ལགས་འཕྲལ་དུ་ཆ་རྐྱེན་གང་ཡང་མེད་པའི་ཐོག་ནས་བཙོན་གྲོལ་གཏོང་རྒྱུའི་རེ་འབོད་ཀྱི་ཡོངས་ཁྱབ་འཕྲིན་ཡིག་ཅིག་སྤེལ་ཡོད་པ་རེད། དེ་ཡང་འཕྲིན་ཡིག་དེའི་ནང་དུ། བོད་དང་རྒྱ་ནག་གི་གཏམ་བརྗོད་རང་དབང་དང་གསར་འགོད་རང་དབང་། འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་ཀྱི་ཐོག་ང་ཚོའི་ཚོགས་སྡེ་ཁག་གིས་སེམས་ཐག་གཙང་བཅད་ཡིན། དེ་རིང་ང་ཚོས་འཛམ་གླིང་གསར་འགོད་རང་དབང་གི་ཉིན་མོ་དང་སྟབས་བསྟུན་ནས། སྤྱི་ལོ་2016་ལོར་བོད་ཀྱི་སྐད་ཡིག་སྲུང་སྐྱོབ་པ་བཀྲ་ཤིས་དབང་ཕྱུག་ལགས་ཀྱིས་ནིའུ་ཡོག་དུས་བབ་ཀྱི་བཅར་འདྲིར་ལན་འདེབས་བྱས་པའི་རྗེས་སུ། རྒྱ་ནག་གཞུང་གིས་རང་སྣང་གང་དྲན་ཐོག་ཁོང་འཛིན་བཟུང་དང་། མུ་མཐུད་དུ་བཀག་ཉར་བྱེད་བཞིན་པར་སེམས་ཁུར་ཆེན་པོ་ཡོད་སྟབས་འཕྲིན་ཡིག་འདི་འདྲ་བཞིན་ཡོད། དེ་ནས་བཟུང་བཀྲ་ཤིས་དབང་ཕྱུག་ལ་རྒྱལ་ཁབ་ཁ་བྲལ་གཏོང་རྒྱུའི་བྱ་སྤྱོད་སྤེལ་བའི་ཆབ་སྲིད་ཀྱི་ཉེས་མིང་འོག་ཁོང་གི་སྨྲ་བརྗོད་རང་དབང་དང་ཚོགས་སྡེ་རང་དབང་གི་ཐོབ་ཐང་འཕྲོག་པ་རེད། ང་ཚོས་རྒྱ་ནག་གཞུང་ལ་ཆ་རྐྱེན་གང་ཡང་མེད་པའི་ཐོག་ནས་ཁོང་གློད་གྲོལ་གཏོང་རྒྱུའི་འབོད་སྐུལ་བྱེད་ཀྱིན་ཡོད་ཅེས་བརྗོད་ཡོད་པ་རེད། དབྱིན་ཇིའི་མལ་ཐན་ཁེ་ནེ་སི་ཞེས་པའི་གྲོང་ཁྱེར་དེའི་ནང་ཡོད་པའི་དགོན་པ་ཞིག་གི་མདུན་དུ། བོད་རྒྱལ་ཁབ་ཀྱི་རྒྱལ་དར་སྒྲེང་འཛུགས་ཀྱི་ལས་འགུལ་ཐེངས་ལྔ་པ་དེ་སྤེལ་ཡོད་པ་རེད། སྤྱི་ཟླ་5་པའི་ཚེས་6་ཉིན། ནེ་པན་སོགས་མ་ཧོ་ཇི་ཞེས་པའི་ནང་དུ་ཡོད་པའི་དགོན་པ་དེར་བོད་དོན་རྒྱབ་སྐྱོར་བ་དང་། ས་གནས་དེའི་ནང་ལ་གནས་སྡོད་བྱས་པའི་ཕྱི་རྒྱལ་བ་ཚོས་2014་ལོ་ནས་བཟུང་། ལོ་ལྟར་བོད་ཀྱི་རྒྱལ་དར་སྒྲེང་འཛུགས་ཀྱི་མཛད་སྒོ་སྤེལ་བཞིན་ཡོད་པ་ལྟར། ཐེངས་འདིར་ཡང་བོད་ཀྱི་རྒྱལ་དར་སྒྲེང་འཛུགས་ཀྱི་ལས་འགུལ་ཐེངས་ལྔ་པ་དེ་སྤེལ་ཡོད་པ་རེད། སྐབས་དེར་དགོན་པའི་མཁན་པོ་དང་། ནང་པའི་དགེ་འདུན་པ་རྣམས་ཀྱིས་མཛད་སྒོ་དབུ་འཛུགས་གནང་བའི་ཐོག་ཁེ་ཐི་རིན་གྱིས་ཕེབས་བསུའི་གཏམ་བཤད་གནང་བ་དང་། གྲོང་ཁྱེར་དེའི་སྤྱི་ཁྱབ་པ་ཌེ་ཝི་ཌི་མཆོག་དང་། དབྱིན་ཡུལ་བོད་ཀྱི་སྐུ་ཚབ་དོན་གཅོད་ཆོས་འཕེལ་ཚེ་རིང་ལགས་རྣམས་ཀྱིས་གསུང་བཤད་གནང་ཡོད་པ་རེད། གྲོང་ཁྱེར་དེའི་སྤྱི་ཁྱབ་པས་གསུང་བཤད་གནང་བའི་ནང་དུ། རྒྱལ་དར་སྒྲེང་འཛུགས་ཀྱི་སྟབས་བདེའི་ལས་འགུལ་འདི་འདྲ་ཞིག་སྤེལ་ནས། བོད་ནང་གི་བོད་མི་རྣམས་ལ་རྒྱབ་སྐྱོར་སྟོན་པའི་རྣམ་པ་བསྟན་པ་ཡིན་པའི་སྐོར་གསུངས་ཡོད་པ་རེད། གཞན་ཡང་སྐུ་ཚབ་དོན་གཅོད་ཆོས་འཕེལ་ཚེ་རིང་ལགས་ཀྱིས་གྲོང་ཁྱེར་སྤྱི་ཁྱབ་པ་ལགས་ལ་ཐུགས་རྗེ་ཆེ་ཞུ་བ་དང་ཆབས་ཅིག་ད་ལོ་ནི་བོད་མིའི་སྒྲིག་འཛུགས་ཀྱིས་གོང་ས་མཆོག་བཙན་བྱོལ་དུ་ཕེབས་ནས་ལོ་ངོ་60་འཁོར་བའི་དུས་དྲན་སྲུང་བརྩི་དང་ཆབས་ཅིག་འདིར་ཕེབས་པའི་གྲོགས་པོ་དང་བོད་དོན་རྒྱབ་སྐྱོར་བ་རྣམས་ལ་ཐུགས་རྗེ་ཆེ་ཞེས་དང་། འདི་ནི་བོད་ཀྱི་རྩ་དོན་ལ་གལ་གནད་ཆེ་བའི་ལས་འགུལ་ཞིག་ཡིན་པའི་སྐོར་གསུངས་ཡོད་པ་རེད། རྒྱ་ནག་གི་ཁྲུང་ཆིན་ཞིང་ཆེན་གྱི་དམར་ཤོག་ཚོགས་པའི་དྲུང་ཆེ་སྔོན་མ་སུང་ཀྲིན་ཚེ་ལ་ཚེ་བཙོན་གྱི་ཁྲིམས་ཐག་བཅད་ཡོད་པ་རེད། རྒྱ་ནག་དང་རྒྱལ་སྤྱིའི་གསར་འགྱུར་བརྒྱུད་ལམ་ཁག་ཏུ་གནས་ཚུལ་སྤེལ་བ་ལྟར་ན། ཟླ་འདིའི་ཕྱི་ཚེས་8་ཉིན། རྒྱ་ནག་ཐེན་ཅིན་གྲོང་ཁྱེར་གྱི་འབྲིང་རིམ་མི་དམངས་ཁྲིམས་ཁང་དང་པོ་ཟེར་བས། རྒྱ་ནག་གི་ཁྲུང་ཆིན་ཞིང་ཆེན་གྱི་དམར་ཤོག་ཚོགས་པའི་དྲུང་ཆེ་སྔོན་མ་སུང་ཀྲིན་ཚེ་ཡིས་ཨ་སྒོར་བྱེ་བ་2་དང་ས་ཡ་6་ལྷག་གི་ལྐོག་རྔན་བླངས་པའི་ཉེས་འཛུགས་ཀྱིས་ཚེ་བཙོན་གྱི་ཁྲིམས་ཐག་བཅད་པའི་གསལ་བསྒྲགས་ཤིག་སྤེལ་ཡོད་འདུག་ལ། ཁྲིམས་གཅོད་ཀྱི་བཅད་ཁྲའི་ནང་དུ། ཁོས་ཆབ་སྲིད་ཀྱི་དབང་ཆ་འཕྲོག་པ་མ་ཟད། རྒྱུ་དངོས་ཚང་མ་གཞུང་བཞེས་གཏོང་རྒྱུ་ཡིན་པའི་སྐོར་འཁོད་ཡོད་པ་རེད། སུང་ཀྲིན་ཚེ་ནི་རྒྱ་ནག་དམར་ཤོག་ཚོགས་པའི་དབུས་སྤྱི་ཁྱབ་ཁང་གི་ཚོགས་མི་ཟུར་པ་དང་། ཁྲུང་ཆིན་གྲོང་ཁྱེར་གྱི་དམར་ཤོག་ཚོགས་པའི་དྲུང་ཆེ་ཟུར་པ་བཅས་ཡིན་ཞིང་། སྤྱི་ལོ་2017་ལོའི་ཟླ་7་པའི་ནང་། གོ་གནས་བེད་སྤྱོད་ལོག་པར་བྱས་ནས་ཁེ་དབང་བསྐྲུན་པ་དང་། ཁྲིམས་འགལ་གྱི་ཐོག་ནས་ལྐོག་རྔན་ཆེན་པོ་བླངས་པ་བཅས་ཀྱི་ཉེས་འཛུགས་བྱུང་ནས། ཞིབ་བཤེར་བྱེད་འགོ་བཙུགས་ཡོད་པ་དང་། ལོ་དེའི་ཕྱི་ཟླ་7་པའི་ཚེས་15་ཉིན། སུང་ཀྲིན་ཚེ་དམར་ཤོག་ཚོགས་པའི་དྲུང་ཆེའི་ལས་གནས་ནས་ཕུད་དེ། ཁྲིན་མིན་ཨེར་ཟེར་བ་ཁོང་གི་ཚབ་ཏུ་བསྐོ་གཞག་བྱས་ཡོད་པ་རེད། ལོ་དེའི་ཕྱི་ཟླ་9་པ་ནས་བཟུང་། ཁོ་རང་དམར་ཤོག་ཚོགས་པ་ནས་གནས་དབྱུང་བཏང་བ་ཞིག་ཡིན་པ་རེད། དེ་རིང་གི་དེང་དུས་བོད་ཀྱི་ལེ་ཚན་ནང་མདོ་སྨད་རེབ་གོང་སྒོ་དམར་སྡེ་བའི་ས་ཞིང་བཙན་དབང་གི་སྒོ་ནས་རྒྱ་ནག་གཞུང་ལ་བཙོང་དགོས་བྱུང་བའི་གནས་སྟངས་དང་དེའི་བྱུང་རིམ་བཅས་ཀྱི་སྐོར་ལ་ཕ་ཡུལ་ས་གནས་དེ་ནས་ཡིན་པའི་སངས་རྒྱས་བཀྲ་ཤིས་ལགས་དང་མཉམ་དུ་བོད་རྒྱའི་སྐད་ཡ་གླེང་མོལ་བྱས་པར་གསན་རོགས་གནང་། གོང་དུ་ངོ་སྤྲོད་བྱས་པ་ལྟར། དེང་གི་དུས་འདིར་བོད་ཀྱི་ས་ཁུལ་གང་ས་ལ་གཞུང་གི་ལས་གཞི་འདྲ་མིན་གྱི་རྣམ་གྲངས་དང་། དེ་འདྲའི་མིང་སྣ་ཚོགས་ཀྱི་འོག་ནས་ས་ཞིང་གཞུང་བཞེས་གཏོང་བ་དང་། ཡང་སྐབས་འགར་མང་ཚོགས་ལ་འདོད་པ་ཡོད་མིན་ལ་མ་བལྟས་པར། བཙན་དབང་གི་སྒོ་ནས་ས་ཞིང་ཕྱིར་བསྡུ་བྱེད་པ་སོགས་གནས་ཚུལ་འདྲ་མིན་སྣ་ཚོགས་ཤིག་ཡོང་བཞིན་པ་ལྟར། རེབ་གོང་སྒོ་དམར་སྡེ་བ་ལ་ཡང་གནས་སྟངས་དེ་ལྟ་བུ་ལྷག་ནས་ལོ་འགའ་ཤས་ཕྱིན་ཡོད་པ། སྒོ་དམར་སྡེ་བ་རང་ནས་ཡིན་པ་དང་། ད་ཆ་ཨ་མེ་རི་ཀའི་གྲོང་ཁྱེར་ནིའུ་ཡོག་ནང་གནས་སྡོད་བྱེད་བཞིན་པ། སངས་རྒྱས་བཀྲ་ཤིས་ལགས་ཀྱིས་སྒོ་དམར་སྡེ་བ་གི་ས་ཞིང་གཞུང་བཞེས་གཏོང་ཕྱོགས་དང་འབྲེལ་བའི་ སྔ་ཕྱིའི་བརྒྱུད་རིམ་ཁག་ངོ་སྤྲོད་བྱས་ན། སྒོ་དམར་སྡེ་བ་རང་ལ་ས་ཞིང་འདེབས་ལས་བྱེད་ཆོག་པ་གི་ས་ཁྱོན་མུའུ་3000་ཙམ་ཡོད་པའི་ཁར། ཤིང་རྩིག་དང་གྲམ་པ། སྤང་ལ་སོགས་པའི་ས་ཁྱོན་ཡོངས་རྫོགས་བསྡོམས་པ་ཡིན་ན། ས་ཁྱོན་མུའུ་5000་ཙམ་ཡོད་པ་དེར། སྒོ་དམར་སྡེ་བ་གི་མང་ཚོགས་ཀྱི་འདོད་པ་གི་ལྟར་འོས་འཚམ་གྱི་རིན་གོང་སྤྲོད་ཕྱོགས་ཀྱི་ཐད། ས་གནས་ཀྱི་རྫོང་སྲིད་གཞུང་དང་སྡེ་འགོ་གི་བར་ལ་གྲོས་བསྡུར་རིམ་པ་བྱས་པའི་མཐར། ས་ཁྱོན་མུའུ་1་ལ་དམངས་སྒོར་ཁྲི་17་རེ་སྤྲོད་རྒྱུ་བྱས་ནས་བཙོང་རྒྱུ་གི་ཐག་གཅོད་བྱུང་ཡོད་པ་དང་། དེ་ཡང་སྤྱི་ཡོངས་ཀྱི་ཆ་ནས་བཤད་ན། དུད་ཁྱིམ་རེ་ལ་དམངས་སྒོར་ས་ཡ་1་ཡས་མས་ཟིག་རག་གི་ཡོད་པ་རེད་འདུག། སྒོ་དམར་སྡེ་བ་ནི་རེབ་གོང་ཕྱོགས་ཀྱི་སྡེ་བ་ཆེ་ཤོས་དེ་ཡིན་པ་དང་། སྡེ་བ་དེ་ལ་ཁྱིམ་ཚང་1000་ཙམ་ཡོད་པའི་ཆ་ནས། སྐབས་འགར་སྒོ་དམར་སྟོང་སྡེ་ཞེས་ཀྱང་འབོད་ཀྱི་ཡོད་པ་རེད། སྡེ་བ་དེ་ལ་རུ་ཁག་12་ཡོད་པ་དང་། རུ་ཁག་རེ་ལ་དུད་ཁྱིམ་100་ལ་ཉེ་བ་ཡོད་པའི་བདེ་ཆེན་ཚོ་ཆེན་འདིས་མི་རབས་ནས་མི་རབས་བརྒྱུད་ལས་གཙོ་ཆེ་ས་ཞིང་འདེབས་ལས་ལ་བརྟེན་ནས་འཚོ་བ་སྐྱེལ་བཞིན་པ་དེ་ལྟར་ཡང་། དེང་སྐབས་གཞུང་གི་ལས་གཞི་གསར་བ་གི་འཛུགས་སྐྲུན་ཟེར་བ་དང་། ཡང་དེ་འདྲ་གི་རྣམ་གྲངས་འདྲ་མིན་གྱི་འོག་བེད་སྤྱོད་ཀྱི་རིན་ཐང་ཆེ་ཞིང་། ས་གཤིས་ཞིམ་པོ་ཡོད་པའི་ས་ཆ་དག་དུས་ནས་དུས་སུ་གཞུང་བཞེས་གཏོང་གི་ཡོད་པ་ལྟར། སྒོ་དམར་སྡེ་བ་ནི་རེབ་གོང་རྫོང་གི་ཐོག་ལ་ཐག་ཉེ་ཞིང་། ས་ཞིང་ཁོད་སྙོམས་པ་དང་གྲོང་ཁྱེར་འཛུགས་སྐྲུན་གྱི་ཆ་རྐྱེན་འཛོམས་པ་སོགས་རིན་ཐང་ཆེན་པོ་ལྡན་པའི་ས་གཞི་འདི་ལ། ལོ་ཤས་ཀྱི་གོང་ནས་གཞུང་བཞེས་གཏོང་རྒྱུའི་གནས་སྟངས་ཤིག་ལྷག་ཡོད་ཀྱང་། ད་ཆ་འོས་འཚམ་གྱི་རིན་པ་སྤྲད་ནས་གཞུང་གིས་བསྡུ་ལེན་བྱས་ཡོད་ཀྱང་། མང་ཚོགས་ཀྱི་འཚོ་ཐབས་ལ་དམིགས་ཏེ། བསྡུ་ལེན་བྱས་པའི་ཁོངས་ནས་མུའུ་500་ཙམ་ཟིག་རིན་མེད་ཀྱི་ཐོག་ནས་ཕྱིར་སྤྲོད་རྒྱུ་བྱས་ཡོད་པ་སོགས་ཀྱི་སྔ་ཕྱིའི་བྱུང་རིམ་གྱི་ཐད་ལ་སངས་རྒྱས་བཀྲ་ཤིས་ལགས་ཀྱིས་མུ་མཐུད་ནས་ངོ་སྤྲོད་བྱས་ན། 2014་15་ཟིག་ནས་དོན་དག་དེ་གླེང་སློང་བྱུང་ཡོང་ནས་དེ་མོ་ཟིག་རེད། འདི་སྐབས་དེ་ཡིན་གྱི་ན་ད་སྡེ་བ་ནང་ནས་མི་མང་ཟིག་གིས་ད་རྒྱལ་ཁབ་ཀྱི་ས་ཚང་མ་ཧ་ར་ལེན་གྱི་རེད། དེ་མོ་ཟིག་སྐད་ཆ་བཤད་ལས་ད་སྡེ་བ་ནང་ན་དེ་མོ་གི་གླེང་སློང་མང་ཡོང་ཡོད་ས་རེད། གླེང་སློང་ཡོང་དུས་ཙ་ནས་ད་གཞུང་ནས་ད་གཞུང་འབྲེལ་གྱི་ངོས་ནས་ཟེར་ན་མེད་གི་དེ་མོ་གི་ཡིག་ཆ་ཟིག་དེ་ཁྱེར་ཡོང་ཡོད་ད་ལས། དེ་ཁྱེར་སྒོ་དམར་སྡེ་བ་གི་ས་ཆ་ཚང་མ་དེ་ཁྱེར་གཞུང་གིས་ཉོ་རྒྱུ་ཡིན། ཨོ་ཉོ་ནོ་གི་ཉོ་དགོས་ནོ་གི་ད་རྒྱུ་མཚན་འདྲ་མོ་ད་དེ་ལྟ་ན། མེ་འཁོར་གི་ས་ཚིགས་གི་སྒོ་དམར་ན་རྒྱག་གོ་ནི་རེད། དེ་ཕན་ཆད་གི་ཡང་འཛུགས་སྐྲུན་གི་དེ་མོ་བྱ་བ་ཡོད་ནོ་གི་དེ་མོ་ཟིག་ཡོང་ཟིག། དེ་མོ་ཟིག་ཡོང་བའི་ད་སྡེ་བ་ནང་ནས་ཁ་བརྡ་ཡེ་ལས་དང་པོ་དེ་དཔོན་ཆོ་ར་ད་རུ་དཔོན་ཆོ་དེ་ཁྱེར་མཉམ་གི་འཛོམས་མི་ད་ལས་ཁོང་ཚོ་དེ་ཁོ་ར། ད་རྒྱལ་ཁབ་རིམ་པ་གི་ལ་དེ་ལས་ཁུངས་མཉམ་དུ་སྐད་ཆ་བཤད་ཡོད་ས་རེད། སྐད་ཆ་བཤད་ལས་དེ་མོ་དེ་ལས། གོང་ཚད་དེ་མོ་དེ་གི་ཐོག་ནས་སྐད་ཆ་བཤད་ཟིག། ཡིན་ན་སྡེ་བ་གི་ངོས་ནས་ད་དེ་བཙོང་རྒྱུ་མིན། ད་ང་ཚོ་ཡིན་གྱི་ན། ས་ཆ་དེ་ཆགས་ཡི་ལོ་ངོ་ད་སྟོང་ཕྲག་ལྷག་ཟིག་འགོར་བསྡད་ནོ་དེ་མོ་ཟིག་རེད། ལོ་ངོ་སྟོང་ཕྲག་གི་རིང་སྟོང་ཕྲག་ལྷག་གི་རིང་དེ་གི་ཐོག་ད་སྒོ་དམར་སྡེ་བ་གི་ལོ་རྒྱུས་གི་ཐོག་ནས་ཡིན་ན་རེད། སྤྱིར་བཏང་གི་ས་དཔྱད་གི་ཐོག་ནས་ཡིན་ན་རེད། གང་གི་ཐོག་ནས་སོང་ཡིན་དེ་ན་ད་ང་ཚོ་དེ་ནས་གཞིས་ཆགས་ཡི་ད་ལས་ལོ་ཧ་ཅང་མང་བ་ཟིག་འགོར་བསྡད་ནོ། ལོ་དེ་མོ་མང་བ་གི་རིང་ང་ཚོ་ས་ཆ་དེ་ད་ལས་ཞིང་བ་ཡི་ལས་ད་བཏང་ནོ། དེ་ལྟ་ན་ང་ཚོ་ཞིང་ལས་གི་ཐོན་སྐྱེད་དེ་མེད་སོང་བ་ཡིན་ན་ང་ཚོ་མི་འགྲིག་ནོ་གི་སྐད་ཆ་བཤད་ལས་དེ་ཟིག། དེ་ནས་གཟའ་ནས་སྡེ་བ་གི་ནང་ནས་ད་རྒྱལ་ཁབ་གི་ངོས་ནས་ཡང་ཁོང་ཚོ་མཉམ་དུ་སྐད་ཆ་བཤད་ལས་ཡར་མར་གྲོས་བསྡུར་འདྲ་བོ་མང་བ་ཡིས་བཏང་ཡིན། དེ་ནས་སྡེ་བ་གི་ནང་ནས་མྱི་30་ཟིག་སྡེ་བ་གི་ངོས་ནས་ད་ཅིག་འོས་འདེམས་ཡིན་ལས་ད་འདི་ཆོ་གི་སོང་ད་སྡེ་བ་གི་ཚབ་ཡིན་ལས་སྐད་ཆ་བཤད་ན་ཆོག་ཟེར། སྡེ་བ་གི་ནང་ཁུལ་ལས་ན་ཡག་གི་ཞིག་གི་དེ་ཁོ་ར་ཁ་བརྡ་མང་བ་ཡོད་ས་རེད། དེ་བཏང་ཡིན་ད། མཐའ་མ་ད་སོང་ཡི་ད་ལས་ད་ད་ལོ་ཟེར་ན་མེད་གི་དེ་མོ་ཟིག་ད་སོང་ཡི་ད་ལས་རྒྱལ་ཁབ་མཉམ་དུ་སྐད་ཆ་བཤད་ལས། ད་སྒོ་དམར་སྡེ་བ་ལ་སྤྱིར་བཏང་གི་ཞིང་ཁ་འདེབས་ལས་ཡོད་ཁོ་ནོ་ཞིང་ཁ་ས་ཞིང་གཅིག་པོ་གྲོང་པ་ཆགས་ས་ར་དགོན་པ་ཆགས་ས་དེ་ནས་རི། ད་དེ་ནས་ད་བཟོ་གྲམ་པ་ཟེར་ན་ནགས་ཟེར་ན་མེད་གི་དེ། དེ་ནས་ཆུ་རྐ་ར་ད་དེ་མོ་གི་ལམ་ར་དེ་མོ་དེ་མ་ཟད་དེ་དང་ཞིང་ཁ་ཁོ་ན་འདེབས་ལས་ཡོད་ཁོ་ནོ་གི་ས་ཞིང་དེ་མུའུ་3000་ལྷག་ཟིག་ཡོད་གི་ཟེར་གོ་གི། དེ་འདྲ་ད་ཆུ་རྐ་ར་ལམ་ད་དེ་མོ་དེ་ཚང་མ་རྒྱབ་གི་སྲིད་དང་ད་5000་ལྷག་ཟིག་ཡོད་གི་ཟེར་གོ་གི། ད་དེ་ནང་ན་དགོན་པ་སྡེ་བ་ད་གྲམ་པ་དེ་ནས་ཧ་ར་སོང་ཡི་ད་ལས་གཞུང་ལམ་དེ་ནས་རི་མགོ་ཆོ་དེ་ཆོ་ཟེར་ཡོད་ནི་མ་རེད། ད་དེ་ས་ཞིང་ར་ས་ཞིང་གི་བར་དུ་བ་ན་ཡོད་ནོ་ས་ཆ་དེ་ཚང་མ་དེ་ཁྱེར་དང་ད་མུའུ་5000་ལྷག་ཟིག་ཡོད་གི་ཟེར་གོ་གི། ད་ཉོ་རྒྱུ་ན་ཞུ་མུའུ་5000་ཆ་ཚང་ཡོང་དུ་ཟེར་གོ་ཉོ་དགོས། དེ་ཉོ་ནོ་ཕན་ཆད་ནས་སྒོ་དམར་སྡེ་བ་ལ་ས་ཞིང་འདེབས་པའི་ས་ཆ་ཟིག་སྲིད་དུ་བཅད་ལས་ཡིན་ད་མི་དགོས་དགོས་ཟེར་སྐད་ཆ་དེ་བཤད་ལས་ད་ལས་ད། ད་དེ་མོ་ཟིག་གི་ཐོག་ཅི་ཡོང་ཡི་ད་ལས། ས་ཞིང་ཡོངས་སུ་རྫོགས་པ་དེ་ཁྱེར་ཚང་མ་རྒྱལ་ཁབ་གི་དེ་ཁྱེར་ཉོས་བཏང་ན་ད། ས་མུའུ་རེ་རེ་ལ་ཞིང་ཁ་ཡིན་ད་མིན་དེ་ལུང་བ་ཡིན་ད་མིན་ཚང་མ་ལ་ད་ས་ཞིང་གི་མཉམ་གི་ཡོད་ནོ་ཚང་མ་སྲིད་ཀྱི་བཏང་ད་མུའུ་རེ་རེ་ལ་ཧ་ར་སོང་ད་ལས། སྒོར་མོ་ཁྲི་17་དེ་སྤྲོད་རྒྱུ་གི་དེ་མོ་ཟིག་སྐད་ཆ་བཤད་བཏང་ཟིག་པ། དེ་མོ་ཟིག་གི་ཐོག་སྐད་ཆ་བཤད་ལས་དེ་ནས་ཕྱིར་ར་གོ་ལས་ད་ལས་སྡེ་བ་ལ། ས་ཞིང་ཁོ་ན་འདེབས་ལས་ཡིན་ན་ཆོག་ནོ་གི་ས་ཆ་དེ་མོ་གི་མུའུ་500་ཟིག་ར་སྤྲོད་རྒྱུ། ད་དེ་མོ་ཟིག་གི་ཐོག་ཁོང་ཚོ་ཅི་འདྲ་མོ་ཡོང་ཡི་ད་ལས་དེ་ད་བཙོང་རྒྱུ་གི་ཐོག་བཞག་བཏང་ནས་དེ་མོ་ཟིག་ས་རེད་ནས་བཏང་སྟེ། མང་ཚོགས་ཀྱི་ཁྲོད་ལ་ཅིག་འཐད་པ་བྱུང་མ་བྱུང་གི་གནས་ཚུལ་དེ་མོ་བྱུང་ཡོད་གི། ད་འཐད་མི་འཐད་གཉིས་ཀ་བྱུང་ད་ནི་དང་པོ་ཡིན་ན་ཚང་མ་གི་གཏོང་གི་ཡོད་ནི་མ་རེད། འཐད་གི་ཡོད་ནི་མ་རེད། རང་གི་ས་ཞིང་དེ་འཇོག་འཇོག་ས་སོ་ནས་ཟེར་གྱི་ར། སུ་གཅིག་གི་ར་དེ་འཐད་གི་ཡོད་ནི་མ་རེད། ཡིན་ན་ཡང་ད་དེ་འཛུགས་སྐྲུན་གི་ དེ་མོ་གི་འཆར་གཞི་དེ་མོ་ཧ་ཅང་ཆེན་པོ་ཟིག་ཡོད་ནོ་དེ་དགོན་པ་སྡེ་བ་གཅིག་པོ་ར་མ་རེད། ད་དེ་ས་ཆ་མང་ང་ཟིག་དེ་གི་འཇོག་གི་ད་ས་རེད། དེ་ལྟ་ན་ད་དགོན་པ་སྡེ་བ་ནང་ན་ད་ཁྱིམ་ཚང་1000་ལྷག་ཟིག་ཡོད་གི། དེ་ནང་ནས་ཞིང་ཁ་འདེབས་ལས་མཁན་ད་ཞིང་ཁ་མ་བཏབ་པ་ད་ལས་ད་ལོ་15 20་གི་རིང་ཞིང་ཁ་མ་བཏབ་པ་དེ་གི་ད་ལྟ་ནོ་དེ་མོ་ར་མང་ནི་རེད། དེ་ལྟ་ན་ད་ཚང་མ་གི་སྡེ་བ་ཆེན་པོ་རེད། དེ་ལྟ་ན་དེ་གི་ཐག་ཚོད་ནས་ཚང་མ་བསམ་ཚུལ་གཅིག་གྱུར་ཟིག་ཀྱང་ཡོད་ས་མ་རེད། ཡིན་ན་ཡང་དེ་ཁོང་ཚོ་བསམ་ཚུལ་མི་མཐུན་པ་ཡོད་ནོ་ཚང་མ་གི་གྲོས་བསྡུར་རེ་བཏང་ཡིན། ས་ཞིང་དགོས་ནོ་གི་གལ་ཆེ་རང་བཞིན་དེ་ཚང་མ་གི་ཤེས་བཏང་ནི་རེད། དེ་ཡིན་ན་ཡང་ཚང་མ་གི་ཞིང་ཁ་འདེབས་ལས་ཡེད་གོ་ནི་མ་རེད། དེ་ལྟ་ན་ད་ཡ་ར་མ་ར་སྐད་ཆ་བཤད་ལས་ད་ལས་ས་ཞིང་མུའུ་500་ཟིག་ཚེ་ར་སྤྱད་ཆོག་གི་ཐོག་ནས་ད་མོས་མཐུན་ཡོད་མེད་ཚང་མ་མཐུན་སོང་ནི་འདྲ་མོ་ཟིག་ཆགས་སོང་ཟིག་པ། ཅིག་མ་བཙོང་ན་ཡང་མི་ཆོག་ནོ་གི་དེ་མོ་གནས་ཚུལ་བྱུང་ཡོད་གི། དྲང་མོ་བཤད་སོང་ན་དེ་མོ་ཟིག་ཡིན་ས་རེད། ད་དེ་ཤུལ་དུ་རྒྱལ་ཁབ་གི་ས་རེད་པས། ད་ས་ཆ་དེ་རྒྱལ་ཁབ་གི་ས་ཡིན་དང་ན་རྒྱལ་ཁབ་གི་ས་དེ་རྒྱལ་ཁབ་གི་བེད་སྤྱོད་གཏོང་དགོས་གི་པས། དེ་དང་ད་དེ་ཤུལ་ཕྱིར་ར་ཁོ་རེ་རྒྱལ་ཁབ་ལ་བཙོང་དགོས་གི་ཟིག་ད་དེ་རེད། ད་རྡོག་རྡོག་བཤད་སོང་ན། ད་ཚོང་རྒྱབ་སྟངས་ཟིག་མོ་དེ་དང་ན་ཅིག་མ་འོངས་པ་ལ་གནས་སྟངས་ཆི་མོ་ཟིག་ཆགས་རྒྱུ་རེད་ཟེར་དེ་ཕྱོགས་ཡང་སེམས་ཁུར་ཡེད་གོ་ནོ་དེ་མོ་གནས་ཚུལ་ཡང་བཤད་ཀྱི་ཡོད་གི། དེ་མོ་སྐད་ཆ་དང་ཐོག་ནས་ཡོད་ནི་རེད། འགོ་འཛུགས་གི་ནས་ཡོད་ནི་རེད། སྡེ་བ་ནང་ནས་མྱི་ད་དུ་དགོན་པ་སྡེ་བ་གཅིག་པོ་གི་གནས་སྟངས་བྱེ་བྲག་པ་དེ་མོ་ཟིག་མ་རེད། དེ་སྤྱིར་བཏང་གི་བོད་ས་ཡོངས་སུ་རྫོགས་པ་ལ་ཡོང་གི་དང་དེ་མོ་ཟིག་རེད། ད་ཞིང་བ་ཡིན་ན་འབྲོག་པ་ཡིན་ན་ཚང་མ་ལ་དེ་གི་ཡོང་གི་དང་དེ་མོ་ཟིག་རེད། ད་ཞིང་ཕྱུགས་ལས་གི་ཐོན་སྐྱེད་འདི་ཡོད་དུ་ད་སྔོན་ཆད་ཆ་མཚོན་གྱི་ན་ཞ་ཡི་ཡིན་དུས་ལག་ན་སྒོར་མོ་གཅིག་ར་མེད་ན་ར་ད་དེ་དཀའ་ཁག་ཟིག་ཅང་ཡོང་གི་ཡོད་ནི་མ་རེད། རང་གི་ཟ་མ་རང་གི་ཐོན་སྐྱེད་ལས་ཚང་མ་དེ་མོ་ཟིག་རེད། མ་འོངས་པ་ལ་ཆ་མཚོན་གྱི་ཡོད་ན་ང་ཚོ་གི་རིག་གནས་གི་ཁོར་ཡུག་ན། ད་ངོ་མ་ཟ་མ་ཟ་སྟངས་ཆོག་ནི་ཟེར་ནོ་ད་ཐང་ཀ་གི་སྒྱུ་རྩལ་འདི་རེད། ད་འདི་བོད་ནང་ཁུལ་ལ་རེད། དེ་ནང་བཞིན་གི་ཕྱི་རྒྱལ་ཡུལ་གྲུ་ཁག་ལ་རེད། དེ་ནང་བཞིན་གི་དམིགས་བསལ་གི་རྒྱ་ནག་ནང་ལ་ད་ཞིག་གི་དད་ལྡན་འདི་མོ་མང་ཡོང་གི་ནོ། ཁོང་ཚོ་དཔལ་འབྱོར་ཡར་རྒྱས་སོང་ན་ད་ཐང་ཀ་ར་འདི་མོ་མང་ཉོ་གི་ནོ་གི་ཐོག་ནས་ཐང་ཀ་གི་རིག་གནས་ཐོག་ནས་ང་ཚོ་ཚོང་ཟིག་རྒྱག་ཐུབ་གོ་ནི། དེ་ནས་ཧར་འཁྱེར་ནས་སོང་ན་དབྱར་རྩྭ་དགུན་འབུ་གི་ཐོག་ནས་ཅིག་ཡོང་གོ་ནི། དེ་ནས་ཧར་སོང་ན་ད་བོད་སྨན་གི་ཐོག་ནས་ཅིག་འཚོ་བ་ཟིག་བྱེད་ཐབས་ཟིག་ཡོང་གོ་ནི། དེ་ཧར་འཁྱེར་ནས་ད་བོད་གི་རིག་གནས་གི་ཐོག་ན་ད་ངོ་ནས་གཏོང་བཏང་ན་ཆོག་ནོ་གི་རིག་གནས་ཟིག་ད་ཧ་ཅང་དཀོན་པོ་ཡིན་དང་ནི་གནས་སྟངས་དེ་མོ་ཟིག་རེད། དེ་ལྟ་ན། ས་ཞིང་དང་ཁོར་ཡུག་ཟ་ལི། དེ་ནས་རིག་གནས་ཀྱི་ང་ཚོ་སྐད་ཡིག་གི་ཁྱབ་ཁོངས་འདི་ན་དངོས་གནས་དྲང་གནས་ཀྱི་ཚོང་ལས་དང་དཔལ་འབྱོར་མཁོ་སྤྲོད་པའི་སྟེང་ལ་ཆོག་ནོ་གི་རིག་གནས་མ་ལག་ཧ་ཅང་གི་དཀོན་པོ་ཟིག་རེད། དེ་ལྟ་ན་ང་ཚོ་ད་རུང་རིག་གནས་འདི་འདི་ཤེས་མུ་མཐུད་དུ་བ་གི་འདི་ཤེས་ཟ་ལི་རྒྱུན་འཛིན་ཡི་ལི་འདུག་ཡོད་གི་ཧན་ཆ་ནི་གསར་སྤེལ་གི་བསམ་བློ་གཏོང་མཁན་ཧ་ཅང་དཀོན་པོ་རེད། འདི་གི་ཐོག་འགྲོ་མཁན་ཧ་ཅང་གི་དཀོན་པོ་རེད། འགྲོ་མ་ཤེས་ཡ་དེ་ཙམ་ནོ་དུ་མོ། མང་ཆེ་ཆེ་རེད། དེ་འདྲ་ན་ད་མ་འོངས་པ་ང་ཚོ་གི་འཚོ་བའི་ལམ་ལུགས་དེ་འགྱུར་བ་འཚོ་བ་གི་ཐོན་ཁུངས་ཀྱི་འགྱུར་བ་དེ་ཐེབས་ནས་ཡོང་དུས་ང་ཚོ་རང་བཞིན་གྱི་ཁྲོམ་ར་ལ་བརྟེན་ནས་ཡོང་དང་ཁྲོམ་ར་ལ་བརྟེན་ནས་ཡོང་དུས་ཁྲོམ་རའི་དཔལ་འབྱོར་གྱི་ནང་ལ་བཀོད་བཏང་ན་ཆོག་ནོ་གི་རིག་གནས་ཟིག་ང་ཚོ་ལ་ཡོད་ནི་མ་རེད། མེད་སོང་ན་ད་ང་ཚོ་ད་རང་ས་རང་ཡུལ་ནས་ཧ་ར་སོང་བ་དེ་རེད། ད་ཅིག་འཚོ་བ་བྱེད་ཐབས་ར་ཧ་ཅང་གི་དཀའ་ལས་ཁག་པོ་ཆགས་དང་ནོ་གནས་སྟངས་དེ་ད་བོད་པ་ཡོངས་སུ་རྫོགས་པ་ལ་གཅིག་གྱུར་ལ་ཡོང་དང་ནོ་གནས་སྟངས་དེ་མོ་ཟིག་རེད་ཨང་། གསན་མཁན་རྣམ་པ་ཚོ། དུས་ཚོད་ཀྱི་དབང་གིས་བྱ་མཚམས་འདི་ནས་འཇོག་དགོས་དང་ཐལ། ཁྱོད་ཚོས་ལེ་ཚན་འདི་ལ་གསན་པར་བོད་རྒྱལ་གྱིས་བཀའ་དྲིན་ཆེ་ཞུ་གི་ཡོད། གསན་མཁན་རྣམ་པ། འདི་ག་ཨ་མི་རི་ཀའི་རྒྱལ་ས་ཝ་ཤིན་ཏན་དུ་རྟེན་གཞི་བྱས་ཡོད་པའི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ཨ་མདོའི་སྐད་ཀྱི་ལས་རིམ་རྒྱང་སྲིང་བྱས་ཚར་བ་ཡིན། དེ་རིང་གི་ལས་རིམ་བཀོད་སྒྲིག་པ་བོད་རྒྱལ་དང་རྩོམ་སྒྲིག་འགན་འཁུར་བ་ཚེ་བརྟན་རྣམ་རྒྱལ་ལགས། འཕྲིན་གཏོང་ལས་རོགས་ཁྲོ་ཁོ་རེ་ཡིན། རྣམ་པ་ཚོས་འདི་གའི་ལས་རིམ་ལ་གསན་པར་བཀའ་དྲིན་ཆེ། ད་བདེ་མོ་བྱོས། RFA, Channel 4.